རྒྱ་གར་མངའ་སྡེ་བི་ཧར་གྱི་ག་ཡ་རྫོང་དུ་ཆགས་པའི་གནས་མཆོག་ཁྱད་པར་ཅན་རྡོ་རྗེ་གདན་དུ། འདི་ལོའི་ཟླ་བ་དང་པོའི་ཚེས་2་ཉིན་ནས་དབུ་འཛུགས་ཀྱིས་ཕྱི་ཚེས་6་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་3000་ལྷག་ལ་ཆོས་འབྲེལ་བཀའ་དྲིན་སྩལ་བ་དང་བསྟུན། ཉིན་ལྟར་ཆོས་འབྲེལ་གྲུབ་རྗེས་རྗེ་བདག་ཉིད་ཆེན་པོ་དགོངས་པ་ཆོས་དབྱིངས་སུ་ཐིམ་ནས་ལོ་ངོ་600་འཁོར་བའི་རྗེས་དྲན་སླད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་འཚོགས་པ་ལྟར། དེ་རིང་སྨོན་ལམ་གྱི་ཉིན་མཐའ་མ་དང་སྦྲགས་སྨོན་ལམ་ལེགས་པར་མཇུག་སྒྲིལ་གནང་སོང་། དེ་ཡང་ཉིན་གྲངས་དྲུག་རིང་གི་སྨོན་ལམ་དེའི་ཐོག་བྱེས་བཞུགས་ཀྱི་དགོན་སྡེ་འདྲ་མིན་ནས་གྲྭ་བཙུན་1000་ལྷག་མཉམ་ཞུགས་དང་། ཚོགས་མགོན་དུ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དབུས་པའི་དགོན་སྡེ་སོ་སོའི་མཁན་རིན་པོ་ཆེ་མཆོག་མཉམ་ཞུགས་ཀྱིས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་ཞིང་ལ་གཤེགས་ནས་ལོ་ངོ་600་འཁོར་བའི་རྗེས་དྲན་སླད་སྨོན་ལམ་གསུང་འདོན་དང་། དེ་བཞིན་དགོན་སྡེ་ཁག་གི་དགེ་བཤེས་རྣམས་ནས་དམ་ཆོས་དང་རྟགས་གསལ་སོགས་གནང་ཡོད་པ་རེད། ཡི་གེ་རང་བཞིན་མེད་པ་རྟོགས་པའི་ནི་རིགས་ཤེས་ཀྱིས་རང་བཞིན་སྣང་ཡང་སྣང་བ་དེ་ཀུན་ལྡན་གྲུབ་པ་ཡང་ཤེས་པར་བྱ་ལ། ཨ་ནི་རིགས་ཤེས་ཀྱིས་ཡི་གེ་རང་བཞིན་མེད་པ་རྟོགས་པའི་རིགས་ཤེས་ཡོད་པ་དྲི་མ་རྩོད་པ་སྤོང་བ་ཅིག་ཡོད་རེད་བ། ལྷ་ལྡན་ཆོ་འཕྲུལ་སྨོན་ལམ་གྱི་རྒྱབ་ལྗོངས་དང་འབྲེལ། འདི་ག་རླུང་འཕྲིན་ཁང་ནས་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་འབྲས་སྤུངས་བློ་གསལ་གླིང་གི་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་བསམ་གཏན་ལགས་སུ་བཀའ་འདྲི་ཞུས་པས། ལྷ་ལྡན་ཆོ་འཕྲུལ་སྨོན་ལམ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་1409་ལོ་ལ་ཆོ་འཕྲུལ་སྨོན་ལམ་ཆེན་པོ་དེ་དབུ་འཛུགས་གནང་རེད། དེའི་རབ་བྱུང་བདུན་པའི་གི་མེ་གླང་ལོ། བོད་ཟླ་དང་པོའི་ནང་ལོགས་ལ། ལྷ་ལྡན་ཆོ་འཕྲུལ་སྨོན་ལམ་འདི་དབུ་འཛུགས་གནང་ཡ། ཆོ་འཕྲུལ་དེ་ག་རེ་རེད་ལབ་ན། སྔར་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་མུ་སྟེགས་པའི་སྟོན་པ་ཆོ་འཕྲུལ་གནང་ནས་ཕམ་པར་མཛད་ནས། སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་འདི་གི་རྟེན་འབྲེལ་དང་མཚོན་དོན་གྱི་ཆེད་དུ། ལྷ་ལྡན་ཆོ་འཕྲུལ་སྨོན་ལམ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགུང་གྲངས་53་སྐབས་ལ། 1409་ལོ་ལ། ལྷ་ལྡན་སྨོན་ལམ་ཆེན་མོ་དེ་དབུ་བཙུགས་གནང་ཡས་དེ་འདི་ནས་གནང་དགོས་རེད། ད་དེ་ལྷ་ལྡན་ཟེར་དགོས་ཡས་ག་རེ་རེད་ལབ་ན། དེ་ལྷ་ས་གཙུག་ལག་ཁང་ནང་ལོགས་ལ་བཙུགས་པ་ཡིན་ཙང་ལྷ་ལྡན་ཟེར་གི་ལྷ་ལྡན་སྨོན་ལམ་ཆེན་མོ་བཙུགས་ཡས་དེ་འདྲས་རེད། ད་ཡིན་ན་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་མ་རྫོགས་བར་དུ་མུ་མཐུད་ནས་འདུག་སེ་གནང་རེད། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་བར་ལམ་གྱི་རྒྱུན་ཆད་འགྲོ་རེད། ཕལ་ཆེར་ལོ་19་ཙམ་ཚུགས་མ་ཐུབ་པ་རེད། ཡིན་ན་ཡང་ལོ་19་ཚུགས་མ་ཐུབ་པ་ཡིན་ན་ཡང་རྒྱལ་བ་དགེ་འདུན་རྒྱ་མཚོའི་སྐབས་ལ་ཡང་གཞི་ནས་ལྷ་ལྡན་སྨོན་ལམ་ཆེན་མོ་དེ་ཡང་མུ་མཐུད་ནས་ཚུགས་རེད། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་འོ་ད་འདི་དགེ་བཤེས་དེ་རྩོད་གྲྭ་ཚུགས་ཡས་དང་འོ་དེ་ཚོ་ཚུགས་ཡོང་དུས་གདན་ས་གསུམ་ཀ་གཙུག་ལག་ཁང་ནང་ལ་ཚུར་ཕེབས་ནས་གཙུག་ལག་ཁང་ནང་ལོགས་ལ་ལྷ་ལྡན་སྨོན་ལམ་ཆེན་མོ་དམ་བཅའ་བཞག་ཡས་དང་འོ་འདི་མུ་མཐུད་ནས་ཚུགས་ཡས་དང་དེའི་སྐབས་ལ་ལྷ་སའི་སྤྲུལ་སྐུ་ཡོངས་རྫོགས་ཁྲིམས་ཐག་འདྲ་བོ་དེ་སྨོན་ལམ་ཚུགས་པའི་རིང་ལ་ཟླ་བ་གཅིག་རིང་ལ་འབྲས་སྤུངས་ཚོགས་ཆེན་ཞལ་ངོ་ལ་རྩིས་སྤྲད་གནང་ནས་དེ་ནས་བཟུང་ནས་ད་ད་ལྟ་བར་དུ་སྨོན་ལམ་དེ་ཚུགས་ནས་ད་ལོ་610་ལྷག་སུ་ཞིག་འགྲོ་དགོས་རེད། ད་རིང་ང་ཚོ་དེ་སྨོན་ལམ་འཕར་མ་དེ་ཚུགས་རེད་མ་གཏོགས་སྤྱིར་བཏང་སྨོན་ལམ་དངོས་གཞི་དེ་བོད་ཟླ་དང་པོའི་ནང་ལ་ཡོད་རེད། འདིའི་སྐབས་ལ་དམ་བཅའ་བཞག་ཡ་དང་ད་རིང་སྨོན་ལམ་འཕར་མའི་རིང་ལ་ཡང་དགེ་བཤེས་106་ཙམ་གྱིས་ཉིན་རེ་ཉིན་རེ་གི་དགེ་བཤེས་18་ཙམ་18་ཙམ་གྱིས་དམ་བཅའ་བཞག་ཡ་དང་ཞོགས་ཀས་ཚད་མ་རྣམ་འགྲེལ་དང་དེ་འདྲའི་ཐོག་ནས་དང་ཉིན་གུང་དབུ་ཕར་དང་དགོང་དག་མཆོད་རྟེན་རིན་པོ་ཆེའི་སྐུ་མདུན་ལ་མཛོད་བསྡུས་དང་དབུ་མ་ཕར་ཕྱིན་དེ་འདྲའི་རྟགས་གསལ་བཏང་ཡ་གནང་ཡ་དང་ཨོ་ད་ཉིན་རེ་གི་མཛད་རིམ་དེ་འདྲ་བྱས་ནས་ཚུགས་རེད་ཞུ་ཡ་ཡིན། ད་ད་རེས་ང་ཚོ་ཡི་དེའི་ནང་ལོགས་ལ་དགོན་སྡེ་སུ་ཡིན་པ་ཡིན་ན་ཡང་སྨོན་ལམ་ཚོགས་ཆུང་གི་ཕྱག་ལས་གནང་མཁན་ཚོ་གིས་གཙོ་ཆེན་དེ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་དགོན་སྡེ་ནང་ལོགས་ལ་དགོན་སྡེ་11་ཡོད་རེད། དེའི་ནང་ནས་དེ་ཚད་ཀྱི་མ་རེད། ད་ད་ལྟ་གཡས་གཡོན་གྱི་དགོན་སྡེ་གཞན་པ་དགེ་ལུགས་པའི་དགོན་པ་ག་རེ་ཡིན་ན་ཡང་རེད། ས་སྐྱ་བཀའ་བརྒྱུད་རྙིང་མ་ཇོ་ནང་སུ་ཡིན་པ་ཡིན་ན་ཡང་གྲ་སྒྲིག་བྱས་ནས་སུ་ཕེབས་ཀྱི་ཡོད་ན་ཡང་སྨོན་ལམ་ཞུ་ས་ལ་གྲ་སྒྲིག་ཡོད་རེད། དགོན་སྡེ་མང་པོ་ཞེ་པོ་ཅིག་ཕེབས་རེད། ད་རིང་ཕལ་ཆེར་1000་བརྒལ་ནས་12000་ལྷག་ཙམ་ཅིག་དགེ་འདུན་པ་རྐྱང་རྐྱང་ཨོ་དེ་འདྲ་ཕེབས་འདུག་ག་ཟེར་གྱི་འདུག་དེ་ཡིན་ཙང་ད་ཚོགས་ཆེན་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། ད་སྨོན་ལམ་འདི་ཚུགས་དགོས་ཡ་དེ་གཙོ་བོ་ང་ཚོ་ག་རེ་ཡིན་ཟེར་ན་ཚོགས་བསགས་སྒྲིབ་སྦྱང་གཙོ་བོ་ཡོང་དགོས་པ་རེད། དགེ་འདུན་ཡང་དུས་རྒྱུན་དུ་ང་ཚོ་གི་དུས་བཟང་འདི་བསྟུན་ནས་སྟོན་པ་ཤཱཀྱ་ཐུབ་པའི་བཀའ་དྲིན་རྗེས་སུ་དྲན་པ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་བཀའ་དྲིན་རྗེས་སུ་དྲན་པ་འདིའི་ཐོག་ནས་ཚུགས་དགོས་རེད་ཞུ།